ལོ་རྒྱུས་38པ་ཡི་ལེའུ་2པ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་ཡིས་འོན་པ་དང་སྐད་ཆ་བཤད་མི་ཐུབ་པའི་མི་ཞིག་ལ་དྲག་སྐྱེད་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། ཉིན་ཞིག་མི་འགའ་ཤས་ཡིས་རྣ་བ་འོན་པ་དང་སྐད་ཆ་ཡག་པོ་བཤད་མི་ཐུབ་པའི་མི་ཞིག་གཙོ་བོ་ཡེ་ཤུ་དྲུང་དུ་ཁྲིད་ཡོང་སྟེ་ཁོང་ལ། ཁྱེད་ཀྱིས་མི་དེའི་ལུས་སྟེང་དུ་ཕྱག་བཞག་རོགས་ཞེས་ཞུ་བ་འཐེན་པ་རེད། གཙོ་བོ་ཡེ་ཤུ་ཡིས་མི་དེ་མི་ཚོགས་ཡི་ཟུར་ལ་ཁྲིད་དེ། ཁོང་གིས་ཕྱག་མཛུབ་དེ་ཁོའི་ཨ་མཆོག་གཉིས་ཀྱི་ནང་དུ་བཅུག་པ་དང་མཛུབ་མོ་ལ་ཚོད་མ་བྱས་ནས་ཁོང་གི་ལྕེ་ལེ་ལ་རེག་པ་རེད། ཡང་གཙོ་བོ་ཡེ་ཤུ་ཡིས་ནམ་མཁའི་རྒྱལ་སྲིད་ལ་ཡར་བལྟས་ནས་དབུགས་རིང་པོ་ཞིག་བཏང་ནས་ཨེ་ཕ་ཐ་ཞེས་ཟེར་བ་རེད། དེའི་དོན་ནི་ཧེ་བྷི་རུ་ཡི་སྐད་ལུགས་ཡིན་པས་ཁ་ཕྱེ་ཟེར་བའི་དོན་དེ་རེད། དེ་མ་ཐག་ཏུ་མི་དེའི་རྣ་བ་ཁ་ཕྱེ་བ་དང་ལྕེ་ལེ་ལྷོད་ལྷོད་ཆགས་ནས་སྐད་ཆ་གསལ་པོ་བཤད་ཐུབ་པ་རེད། ཡེ་ཤུ་ཡིས་མི་མང་རྣམས་ལ་གནས་ཚུལ་དེའི་སྐོར་སུ་གཅིག་ལ་མ་བཤད་ཞེས་གསུངས་པ་དང་། ཁོང་གིས་ག་ཚོད་མ་བཤད་ཟེར་བ་དེ་ལས་ལྷག་པ་མི་རྣམས་ཀྱིས་མི་གཞན་ལ་མང་པོ་བཤད་པ་རེད། མི་མང་རྣམས་ཡ་མཚན་ཤིན་ཏུ་སྐྱེས་ནས་ཁོང་གིས་བྱ་བ་ཐམས་ཅད་ཡག་པོ་གནང་གི་འདུག་ཐ་ན་འོན་པ་རྣམས་གོ་ཐུབ་པ་དང་སྐད་ཆ་བཤད་མ་ཐུབ་པ་རྣམས་བཤད་ཐུབ་པ་མཛད་ཀྱི་འདུག་ཞེས་བཤད་པ་རེད།